ཁོ་ས་ཚང་མ་ལོ་དེ། མོའི་པི་ཤ་ཁྱི་ཤོ་ལ་སི་ར་ལོག་ན་ལས་ལ། ང་ཚོ་ནི་རི་ཁ་ཏ་རེ། པི་ཤ་ཁྱི་ཤོ་མོ་ནི། ཁར་ཏ་རེ་རེ། ཨེ་ནི་མལ་ཏ་ཨེ་ནི་མལ་ཏ་རེ་རེ། ང་རན་བིར་ཀ་པུར་ག་ཇི་བིག་ཕེན་རེ། ཨེ་ནི་མོ་བོ་བི་ཌོལ་ག་ཇི། རྡོག་ཚ། ར་ཤི་མི་ཀ་ཇི་བིག་ཕེན་རེ། མོ་ར་ཡི་ཇི་ས་ནི་ཏ་ར་ཤི་མི་ཀ་མ་རེ་ཁྱོད། སི་མུ་ངའི་སི་མུ་གའིས། One and only. ད་ད་ཇོ་མི་འདུག་རྫུན་མ་རྫུན་མ་ཤོད། ག་རེ་རེད་ད་ཚོ། འདི་ཡོད་ཚ་ས་ང་ཚོ་ཕི་ནིཤ་བྱས་པ་རེད། ཕི་ནིཤ་ཀོ་པི་ད་དོན། ཀོ་པི་རོ་ད་མི་ནོ་རེ་གར། ཨ་ནི་ཕིལམ་བི་ཨར་ལ་ང་ཚོ་མུ་བི་ཟེར་ར་ཕི་ནིཤ་ལ་ཕ་ཕི་ནིཤ་ལ་ཕ་འགྲོ་ཨ་ཚུ་ལས་ཡིན། ཁྲོ་ཁྲོ་ཁྲོ་ཁྱོད་ཁྲོ། कौन है शेर ये? ཁྲོ་ཁྲོ་ཁྱོད་ཁྲོ། ཁྲོ། ཁྲོ་ཁྲོ། ཁྲོ་ཁྲོ། Okay. Thank you. Ta-da. ये लो, ये वाला लो, ये वाला। Ma'am, spot test, ma'am. Ma'am, spot test. ज़्यादा कम तो मुश्किल हो जाएगा। འདི་ནོ་ཇིས། Thank you, thank you. Thank you. Good night. Bye. ཆེན་པོ་ཟེར་ན་ཁོ་ལ་ཡོད་ལེན་པོ་འདུག་ཆིབས་ཅིག་ཁྱོན་དང་ཡུ་རུབ་ཆིབས་ཅིག་ཁྱོན་དང་། ཝན་ཝན་སོང་འདི། དེ་ད་ཨར་མི་རེ་ཌི། ཚང་མ་རེ་ཌི། ཧ་འོར་དགོས་མ་སི་ཀི་སི་ཀིའུ་རི་ཊི་རིང་པོ་རུ་ཁེ་ན་ཨ་ལེ། ཧ་འོར་དགོས་མ་སི་ཀི། སི་ག་རེཊ་ག་ཚོད་ན་དེ་ལ་བེ་ཡོད་དེ། Let's go. ཨ་མ་ངས་ཅི་ད་ད། ང་ཚོ་འདི་མ་བྱས་ཁ་ར། བི་ཨར་ལ་བྱས་རེད། ང་ཚོ་སྦེང་ལོར་ལ་ཡོད། གནམ་གཤིས་ང་འདི་སྦེང་ལོར་ཞི་ཅང་ངས་མ་ཁྱོད། གནམ་གཤིས་ཡོད་གྲང་མོ་ཡོད། དེ་ལ་ཁོ་གོ་ཤ་མ་ན་ད། Chilly. Windy. ཨོ། གནམ་གཤིས་རླུང་བུ་རྒྱག་དེ་འདུག་ར། རླུང་བུ་ད་ངས་སྐྲ་འདི་སུ་ཤི་ནོ་རེད་ད། ཁྱི་སྐྲ་དེ། ཁོ་ཆུ་ཉུང་མ་བས། ད་དེ་སྐྲ་ཏག་ཏག་བཟོས་ཡིན། ང་ལག་པ་ནམ་རྒྱུན་བློག་ཡོད། གཡོན་པ་རྒྱག་པ་ར། དེ་རིང་གཡོན་མ་རྒྱག་ར། རྫ་རོ་ལག་པ་ཞིག་གཏོང་དང་། ལ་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 ལ། ཨའོ་ལ་མཉམ་པར་དུ་ལའིཀ། ང་ཚོ་ཐར་སོང་། ནང་ལོགས་ལ་ཐར་སོང་། ཅ་ལག་རྔན་པ་དང་ཚང་མ་བྱིན་ཐར་སོང་ནང་ལོགས་ལ། ཨེ་འདི་ཞིམ་ཚོ་གཅིག་བྱིན་འདུག་ ཡིན་པ་འདི་ནང་ལ་ཡོད་རེད། འདི་ནང་ལ་ཡོད་རེད་ཨང་། ངས་གཞན་མ་ལེན་པ་མོ་ཡིན་ཤིང་། ངའི་རི་ཀོ་ཌི་འདི་ནང་ལ་ཡོད། མ་རེད་ད་རིང་ཁོ་ཚོ་ནང་ལོགས་རོ་ཕྱི་འགྲོ་ས་ང་དེ་ཤིང་རོ་ཕྱི་སོང་། རྙིང་པ་ཅིག་འདི་ན་ཡོད་རེད། ལ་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 ལ། ལ་མེ་ད་རང་ཚོ་ཤ་ན། ཁ་ལ་འོ་དྲི་སོང་། ལྟད་མོ་ཨེམ་དེ་ཡག་པོ་འདུག་ང་ཚོ་ཨ་ནི་སང་ཁྲི་འགྲོ་དེ། ཁ་ཤས་ན་ན་དེ་ར། ཡང་ང་ཚོ་ལྟད་མོ་ནང་ཡིན་ཚང་མ་སང་ཁྲི་འགྲོ་སང་ཁྲི་ཚོགས་ཤིག་ད། རྒྱུ་ཤ་ལེན་ལེན་པ་ང་དོན་ད་རིང་། ལྟད་མོ་ཡོད་མསྟ། འདི་ག་ནང་ལོགས་ལ་ང་ད་ཀོ་ཊི་གཉིས་གཉིས་ཁྱེར་ཡོང་ཡ། ཆང་ཤུ་ཡིན་ང་ད། ཨེ་འདྲ་ཁྱོད་ད་དུང་ཁྱག་སོ། Let's go. ང་ཚོ་ཡ་ནུ་མོའི་དེ་དེ་མེ་གི་མེ་གི་གཉིས་འགྲོ་ས་ཡིན་པ། ཁ་སྐོམ་སོང་ཡ། ཨོ། ལྟད་མོ་དེ་དེ་དཀྱིལ་ད་ར་ན་ཆུ་འཐུང་བ་རུ་དྲན་དགོས་མ་སོང་། རེད་ལྟད་མོ་ཨ་འདྲ་འདུག་ལ་ད་ཨིན་ཊར་མི་ཤན་ད་ག་རེ་ཅིག་ད། བིནྡཱས། ཉན་པ་ཟེར་འོ་ཅང་པ་ཅི་ས་ལྟད་མོ་ཡིན་མ་ལ། ཨ་ན་བོ་རིང་པ་ཅེ་མི་འདུག་ར། ཡང་ང་ཚོས་ཀུར་ཀུ་རེ་ཟ་དེ་རེད། ཀུར་ཀུ་རེ་ཁེབས་ཏེ་སྟོན་གོ་ལེ། ཡ་ཞི་མོ་རེད། ད་ང་ཚོ་ལྟད་མོ་ཚར་སོང་། ལྟད་མོ་ང་ཚོ་རེད་རེད་ཅི་ད་ལྟད་མོ། ལྟད་མོ་9 out of 10. ལྟད་མོ་ང་ཡི་ལྟད་མོ་ཡོད་ཆེན་པོ་སོང་ཟེར་ར་ལྟད་མོ། ད་ལྟ་བར་དུ་བོ་ལི་ཝུཌ་ནང་ད་ཡུན་ད་ལྟད་མོ་ཆེ་ཆེ་འགྲོ་རེད་ཤི་ད། ཨོ་ཁེ་ཨོ་ཁེ། ཇ་ཝན་འགྲོ་རོ། ཇ་ཝན། འགྲོ་རོ། ཨོ་ཁེ། ང་ལྟད་མོ་ཡོད་ཆེན་པོ་སོང་ཟེར་ང་ད་ཡ་ཡ། ང་རན་བིར་ག་པུར་ག་པུར་ཡིན་ན་ཤི། ང་རན་བིར་ག་པུར་རན་བིར་ག་པུར་རེད་ད་ར། ཨ་ནི་ཨ་འདི་ཧ་ད་ང་ཚོ་གི་ལྟད་མོ་ད་ཡོད་ལྟད་མོ་རིང་པོ་ལ་ཤི་ད། ང་ཚོ་ལྟད་མོ་རིང་པོ་རུ་ཚོར་དགོས་མ་སོང་། ལྟད་མོ་མ་སི་རེད། ཚང་མ་ལོ་ལྟད་མོ་ད་ཕེབས་རོགས་གནང་། ཨ་མ་ཨམ་ཅོག་ས་ལ། ལྟད་མོ་ད་ཕེབས་རོགས་གནང་། ཨ་ངོས་བི་ནི་ཡོད། ཤི་རོ་ལ། མ་ནི་ཨི་མོ་ཤི་ནལ་ཡོད་འདུག་ར་ཡ། ཨ་ནི་ཨི་མོ་ཤི་ནལ་གི་སིན་འདི་གི་ཚང་མ་ལ་ཡོ། ཨི་མོ་ཤན་དང་སྐད་ཆ་ག་རེ་བཤད་ནས་ཚང་མ་ཡོད་རོགས་འདུག་མི་འདི་ག་རེ་ཡིན་པ་ཚང་མ་ཡིན་ད་རོགས་འདུག་ར། འོ་དེ་ང་ལྟད་མོ་ཡག་པོ་སོང་སོང་། ཚང་མ་ལོ་ལྟད་མོ་ད་ཕེབས་རོགས་གནང་། ད་ཨེ་མུ་ཝི་ད་ཡང་ཨ་ནི་ལོ་18་མ་འདམ་ངའི་ཡུ་ཊུབ་པར་ད་ངས་འཛུལ་མ་འགྲོ་རོགས་གནང་། ཨ་ནི་འདུ་ཤི་ནི་ད་རིང་བི་ལོག་མཚམས་བཞག་ཡིན། ཚང་མ་ལོ་སེམས་ཅན་གནང་གོ། Good night. ཁྱེད་ལ་ཝིག་ཧར་ཌི་ནན་བལྟས་མི་འདུག Oh, bye bye.